རང་གི་སྐད་ཡིག་དང་རིག་གཞུང་ནི་རང་ཉིད་མི་རིགས་དེའི་ངོས་འཛིན་དང་ཐོབ་ཐང་ཡོད་པའི་ལག་ཁྱེར་དང་། མི་རིགས་ཤིག་གཞན་གྱི་བཙན་འོག་ཏུ་ཚུད་ན་བཙོན་སྒོ་ཕྱེ་བའི་ལྡེ་མིག་མི་རིགས་གང་ཞིག་རང་གི་སྐད་ཡིག་མི་ཤེས་ན་གྱོང་གུན་གང་ཞིག་མདོར་ན་སྐད་ཡིག་ནི་མི་རིགས་དེའི་བླ་སྲོག་ཡིན་པར་ཤེས་དགོས་པ་ནི་མི་ཞིག་གི་མ་མཐའ་ཡང་ལས་འགན་ཡིན། དེ་རིང་ང་སྐད་བཤད་ས་དེ་ཐུབ་རབ་ལགས་རེད། ཁོ་རང་ཡིན་ན་བོད་ནང་ནས་འཚར་ལོངས་བྱུང་ནས་ཨ་ནི་རིམ་པས་ཀྱི་ཡ་ཨ་ནི་རང་དབང་ལུང་པའི་ནང་ལ་ཡ་འདུག་སེ་འཚར་ལོངས་བྱུང་བསྡད་མཁན་ཅིག་རེད། ད་ཁྱོད་རང་བོད་ནང་ལོགས་ནས་འཚར་ལོངས་བྱུང་མཁན་ཅིག་ཡིན་དུས་ཨ་ནི་རྩ་བའི་གི་བོད་ནང་ལོགས་ལ་ད་ང་ཚོ་གི་སོ་སོའི་རིག་གཞུང་བདག་པོ་རྒྱབ་ཡ་ད་ཨ་ནི་ཅིག་བོད་པའི་གི་གོམས་གཤིས་འདི་ཚོ་དཔེ་དེ་སྲུང་སྐྱོབ་བྱེད་ཡ་ལ་ཅིག་དཀའ་ངལ་ག་རེ་ག་རེ་འཕྲད་ཀྱི་ཡོད་རེད། ད་བོད་ནང་ལ་འདྲ་བོ་ཆ་བཞག་པ་ཡིན་ན་ཨ་ནི་གནས་སྟངས་མང་ཅིག་ལ་ཡ་ཅི་ཟེར་དགོས་རེད་ད། ཕྱི་རྒྱལ་བསྡད་མཁན་དེ་གཅིག་པོ་གཅིག་མཚུངས་རེད། ཅིག་རྒྱ་མི་ལ་བསྟུན་འདུག་དགོས་ཡ་ད་དེ་ལ་ཡ་དེ་གི་གོ་སྐབས་ཀྱི་ཆ་ནས་ཡིན་ན་ཅིག་རང་དབང་ཆེ་རྒྱུ་ནི་བོད་ནང་ལ་བསྡད་མཁན་རྦད་དེ་ཉུང་བ་ཡོད་རེད། སྔོན་མ་ནས་པཎ་ཆེན་རིན་པོ་ཆེས་བཙུགས་བཞག་མྱོང་གི་དེ་ནས་བོད་ཡིག་གི་སློབ་གྲྭ་ཆེ་ཁག་མང་པོ་ཅིག་ཡོད་རེད། ད་གོ་སྐབས་དེ་རག་མཁན་དཔེ་དཀོན་པོ་རེད་ཤག་དཀོན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་ད་རིགས་གཅིག་སློབ་སྦྱོང་ཡོད་ན་སློབ་ཡོན་སྤྲད་ཐུབ་ཀྱི་ཡོད་མ་རེད། ཨོ་རིགས་གཅིག་ག་རེ་ཟེར་དགོས་རེད། ཁོ་ད་སློབ་ཡོན་དང་སྤྲད་ཡ་དང་དེ་འདྲའི་གི་ཆ་རྐྱེན་ཆ་ཚང་ཡོད་པ་ཡིན་ན་དེ་ལ་ཡ་ད་འགྲོ་མ་ཐུབ་ཡ་གི་ད་དཀའ་ངལ་འདྲ་བོ་ཅི་ཟེར་དགོས་རེད། ཁོ་སློབ་སྦྱོང་དོན་ཚང་དོན་སྣང་མེད་ཡ་འདྲ་བོ་དེ་འདྲ་ཅིག་དཔེར་ན་བཙན་བྱོལ་ནང་ལ་ཡིན་ན་སོ་སོ་སློབ་སྦྱོང་གི་འཇོན་པ་ཡིན་ན་བརྒྱ་ཆ་གི་ཟིན་པ་ཡིན་ན་སློབ་གྲྭ་ཆེན་པོ་ག་འདྲ་ཞིག་འཇོན་དགོས་ན་བཙན་བྱོལ་གཞུང་གི་དེ་ལ་རོགས་པ་བྱས་ནས་འགྲོ་སོང་བཏང་ནས་ད་ལོ་འདྲ་བོ་ཡིན་ན་བུ་མོ་གཅིག་གི་ཡིན་ན་རྒྱ་གར་ནས་གི་ཨང་ཀི་དང་པོ་ལོན་དུས་ཅིག་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལ་སོགས་པ་མཇལ་འཕྲད་གནང་དེ་ལ་ཡ་དགའ་བསུ་ཁ་བཏགས་ཕུལ་ནས་དེ་འདྲ་ཡོད་རེད། ཨ་ནི་ང་ཚོ་གཞིས་ལུས་ལ་བསྡད་མཁན་བོད་མི་ནང་ལ་སློབ་གྲྭ་བརྒྱ་ཆ་100་དེ་འདྲ་མང་བོ་ཡོད་རེད། ཡིན་ན་གོ་སྐབས་དེ་འདྲ་མང་བོ་ཅིག་རག་གི་མ་རེད། ད་སེམས་ཕམ་པ་ཅིག་རེད་རེད་རེད། ད་ཅིག་ཕྱི་རྒྱལ་དཔེར་ན་ཕྱི་རྒྱལ་བརྩིས་པ་ཡིན་ན་ཅིག་རྒྱ་གར་བོད་པ་དེ་ཚོ་ཡི་དཔེ་དེ་ཡག་ག་ཡོད་རེད། ད་བོད་སྐད་ཨ་ནི་བོད་ཡིག་དང་བོད་སྐད་ཐོག་ལ་ཅིག་གོ་སྐབས་དང་ད་ཁོར་ཡུག་དང་ག་རེ་བྱས་ནས་ཡིན་ན་རྒྱ་གར་ལ་གོ་སྐབས་མང་ང་ཡོད་རེད། དེ་འདྲ་ཡིན་དུས་ཡང་སུད་སི་ནས་ཅིག་དེ་འདྲའི་ཁྱིམ་ཚང་རིགས་ཁ་ཤས་ཅིག་གིས་ཨ་ནི་སོ་སོ་ཕྲུ་གུ་གིས་ད་ཟླ་བ་གཉིས་གསུམ་གུང་སེང་དེ་འདྲའི་ཨ་ནི་ཅིག་ཕ་གི་TCVསློབ་གྲྭ་དང་དེ་ཚོ་གཏོང་ཡ་འདྲ་བོ་དང་ཡང་རྡ་རམ་ས་ལ་བ་ནས་ཡང་ཅིག་བོད་པའི་སྤྱི་ཚོགས་ཆེ་ཁག་ཡ་ཕར་འབྲེལ་འདྲིས་ཤུགས་ཤུགས་བྱས་ནས་གཏོང་ཡ་དེ་འདྲའི་ཅིག་འབད་བརྩོན་བྱེད་ཀྱི་འདུག་པ། དེ་ཚོའི་ཐོག་ལ་ཅིག་ཁྱོད་ཡག་པོ་འདྲ་བོ་དང་དེ་ཅིག་བྱས་ན་གྲུབ་འབྲས་ཅིག་ཡོད་ས་རེད་བསམ་གྱི་འདུག་པས། དེ་འདྲ་བྱེད་དགོས་ཀྱི་འདུག་བསམ་ཡ་འདྲ་བོ། ཏན་ཏན་ང་རང་ཡིན་ན་དེའི་ཚོར་སྣང་དེ་སླེབས་སོང་། གང་ཡིན་ཟེར་ན་ན་ནིང་སུད་སི་ནང་ལ་ཨ་ནི་རྒྱལ་ཡོངས་བྱིས་པའི་ཨ་ནི་ཕ་སྐད་གཙང་མའི་འགྲན་བསྡུར་ཟེར་གི་དེ་འདྲའི་འགྲན་བསྡུར་ཅིག་ཚོགས་སོང་། དེའི་སྐབས་སུ་ང་དེ་ལ་མཉམ་ཞུགས་བྱེད་རྒྱུ་བྱུང་སོང་། དེའི་སྐབས་སུ་ཨ་ནི་ད་ལྟ་དཔེར་ན་ད་སུད་སི་གི་མངའ་སྡེ་ད་ནི་སང་ག་ལི་ཟེར་ས་ཞིག་ཡོད། དེ་ལ་ཡ་བུ་མོ་གཅིག་དེ་ཨང་ཀི་དང་པོ་དེ་རག་སོང་། མོ་རང་རག་དེ་མོ་རང་དེ་ལ་ཡ་མ་ཞུགས་ཀྱི་སྔོན་ལ་ཡ་ཨ་ནི་རྒྱ་གར་ལ་སོང་ནས་མོ་རང་ཟླ་བ་ཁ་ཤས་ཅིག་ད་ཅིག་བོད་སྐད་དང་བོད་ཡིག་དེ་འདྲ་གི་ཐོག་ལ་ཡ་དོ་སྣང་བྱས་ནས་སྦྱངས་ནས་དེའི་ཚུར་སླེབས་དུས་ནི་ཕ་སྐད་གཙང་མའི་འགྲན་བསྡུར་ཐོག་ལ་ཞུགས་འོང་དུས་ད་ང་རང་བསམ་ཚུལ་ཡིན་ན་དེ་ཏན་ཏན་དངོས་གནས་ཕན་གི་འདུག་བསམ་ཡག་གི་ད་འབྲས་བུ་དེ་མ་སོང་ན་དེ་འདྲའི་སྟོན་ཡག་ཅིག་འདུག་དེ་དཔེ་མི་སྲིད་པའི་ཡག་པོ་འདུག་བསམ་སོང་། རེད་རེད་རེད། ད་རྩ་བའི་གི་ཡང་བོད་སྐད་བོད་ཡིག་ཁྱོན་ནས་མ་ཤེས་མཁན་གི་བོད་པ་དེ་འདྲའི་གི་ནང་ལ་ཡ་ཅིག་ཨ་ནི་ང་ཚོ་བོད་པའི་ཐོག་ལ་ཡ་སྤྱི་ཚོགས་ནང་ལས་ཀ་བྱེད་མཁན་དེ་འདྲའི་ཡང་ཤུགས་ཆེན་པོ་ཡོང་གི་འདུག་དཔེར་ན། དེ་ཚོ་ལ་ཡ་ཅིག་གི་ཡང་སོ་སོའི་གི་སྐད་ཡིག་དང་ཡི་གེ་དེ་ཚོ་ཤེས་ན་དམིགས་བསལ་གི་ལས་ཀ་ཤུགས་ཆེ་བྱེད་ཐུབ་ཡ་འདྲ་བོ་དང་། ཨ་ནི་རྩ་བའི་ད་ཁོ་ཚོ་སྐད་མ་ཤེས་ན་ལས་ཀ་བྱེད་ཡ་དེ་ཡང་ཡག་པོ་འདྲ་བོ་དེ་འདྲའི་དམིགས་བསལ་གྱི་མཐོང་འདུག། དེ་ཏན་ཏན་ད་ང་རང་བསམ་ཚུལ་ག་རེ་ཡོད་ཟེར་ན་ནམ་རྒྱུན་རྒྱུན་དུ་ལ་ཅིག་ཕྱི་རྒྱལ་ལུང་པ་ལ་དེ་ཡིན་ན་རེད། རྒྱ་གར་ལུང་པ་འཚར་ལོངས་བྱུང་མཁན་ཅིག་གི་ཡ་སོ་སོ་གི་ཅི་ཟེར་དགོས་རེད། ད་བོད་སྐད་གཙང་མ་དང་ཅིག་དེ་རིང་གི་བོད་ཡིག་ཡག་པོ་ཅིག་མ་ཤེས་པ་ཡིན་ན་ཅིག་མི་རིགས་དོན་དུ་ང་བོད་པ་མི་རིགས་ཅིག་ཡིན། དེའི་ཐོག་ངས་ལས་འགུལ་ཅིག་སྤེལ་དགོས་བསམ་ས་གི་གཞོན་སྐྱེས་དཔེ་མང་པོ་འདུག་ཡིན་ན་ཡང་ཁོང་ཚོ་དཔེར་ན་བོད་པ་དེ་འདྲའི་མང་པོ་མཉམ་དུ་འཛོམས་འཛོམས་གནང་། ད་དེ་འདྲའི་སྐབས་སུ་སོ་སོ་ངོ་གནོང་དུ་དགོས་ཡ་ཅིག་ཆགས་འདུག་ཤག་དེ་ཆགས་ཡ་དེ་ཕ་མ་གི་ནོར་འཁྲུལ་བཟོ་རེད་བསམ་གི་འདུག་ངས་དེ་སྤུ་གུ་ནོར་འཁྲུལ་རྩ་བ་ཉིད་ནས་དུས་ནམ་ཡང་ངོས་འཛིན་བྱེད་གི་མེད། སྤུ་གུ་ཆུང་ཆུང་སྐབས་སུ་ཕ་མ་གི་ཨ་ནི་ཅིག་བོད་སྐད་བཤད། དེ་ལ་ཡ་བོད་ཡིག་བསླབ་བསྡད་པ་ཡིན་ན་སྤུ་གུ་རང་བཞིན་མེད་ཀྱི་འཚར་ལོངས་བྱུང་དུས་ཁོ་བོད་པའི་སྤྱི་ཚོགས་ནང་ལ་བོད་པའི་དོན་དག་ལ་ཅིག་ཤ་ཚ་སེམས་ནག་གི་ལས་ཀ་ཅིག་བྱེད་ཡོང་ན་ཁོ་ལ་དེ་ངོ་གནོང་མི་དགོས་ཡ་ཅིག་སྤུ་གུ་འཚར་ལོངས་བྱུང་ཐུབ་ཡ་གི་ད་རེ་བ་དེ་མ་སོང་ན་ཧ་ཅང་ཆེན་པོ་ཡོད་རེད་བསམ་གི་འདུག་དེ་འདྲ་སོང་ཙང་ཨ་ནི་དེ་ཏན་ཏན་གི་ད་དཀའ་ངལ་ཆེན་པོ་བཟོ་དཔེར་ན་དེ་ནང་ལ་མ་ཤེས་ན་ཏན་ཏན་དཀའ་ངལ་ཆེན་པོ་འདུག་བསམ་ཡོད་འདུག། རེད་རེད། ང་ཚོ་མ་འོངས་པ་ལ་ཡང་བསྐྱར་ལོ་60 70་ག་ཚོད་བསྡད་དགོས་ཤེས་གི་མ་རེད། ག་ཤེད་ཡིད་ཤེས་ལྷན་འཛོམས་མ་བྱུང་བར་དུ་ང་ཚོ་འདི་འདྲ་ཞིག་བསྡད་དགོས་ཡོད་རེད། དེ་འདྲ་ཡིན་དུས་སྒང་ལ་ཡ་ཅིག་ཁྱོད་རང་གི་སེམས་ནང་ལ་ད་ལོ་60་བསྡད་པ་ཡིན་ན་ཕྱི་ལོགས་ལ་ཅིག་བོད་པའི་རིག་གཞུང་འདི་ཟིན་ཐུབ་ས་མ་རེད་བསམ་ཡས་ཀྱི་སེམས་ནང་ལ་དངངས་སྐྲག་འདྲ་བོ་དེ་འདྲ་འདུག་པས། ད་དེ་ཏན་ཏན་ང་ལ་དངངས་སྐྲག་འདུག་ལ། བོད་པ་ཚང་མ་ད་མང་ཆེ་བ་ཅིག་ཤ་ཚ་སེམས་ན་ཡོད་གོང་མ་དངངས་སྐྲག་ཡོད་རེད། 100%་བསམ་གི་འདུག་གང་ཡིན་ཟེར་ན་ང་ཚོ་དངངས་སྐྲག་ཡོད་དགོས་པའི་རྒྱུ་མཚན་གཅིག་ག་རེ་ཟེར་ན་དེ་རིང་ཁ་སང་གི་ ཅིག་བཙན་བྱོལ་ནང་ལ་ཡ་ད་མི་མང་ཤོས་རེད་ཟེར་ན་ངས་ལབ་ཤེས་གི་མེད། ཡིན་ན་ཡང་ཅིག་ཁྱིམ་ཚང་སོ་སོ་ཡིན་ན་རེད། ཁྱེད་རང་གི་བོད་ཡིག་ཡོང་ན་ཁྱེད་རང་གི་ལྟོ་རག་གི་མ་རེད་ད། ཁྱེད་རང་ཨ་རི་སོང་ན་བོད་སྐད་རྒྱབ་ནས་སུ་ལ་འགྲོ་གི་ཡིན། ཁྱེད་རང་ཡོ་རོབ་སོང་ན་ཁྱེད་རང་བོད་སྐད་རྒྱབ་ནས་སུ་ལ་བཤད་གི་ཡིན། ཁྱེད་རང་རྒྱ་གར་གཞུང་ལ་སྙན་ཞུ་བྲིས་ན་ཁྱོད་བོད་ཡིག་དྲངས་ས་ཡོད་མ་རེད་ད། ཁྱེད་རང་དབྱིན་ཇི་སྦྱོང་དགོས་རེད་ད། དེ་འདྲ་བཤད་ཡོང་དུས་ཙམ་པ་ལ། ཅིག་ང་ཚོ་གནས་སྐབས་ཀྱི་དཀའ་ངལ་ངས་རྒྱ་གར་གཞུང་ལ་བོད་ཡིག་བྲི་ས་མེད་པ་ཙམ་ཅིག་གིས། ང་ཚོ་བོད་མི་རིགས་ཀྱི་དེ་རིག་གཞུང་ཕྱུག་པོ་དེ་ལ་སོ་སོས་ཉམས་ཆག་གཏོང་བཞིན་པ་ཡིན་ན་དེ་ཧ་ཅང་གི་སྐྱ་སོང་པོ་ཅིག་འདུག་དེ་སེམས་ཕམ་པོ་ཅིག་འདུག་དེ་འདྲ་གི་རང་བཞིན་ཅིག་རེད་བསམ་གི་འདུག་རེད། ད་རྩ་བའི་གི་ཨ་ནི་ཁོར་ཡུག་གི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། དཔེར་ན་སུད་སི་ནང་ལོགས་ཆ་བཞག་ན་རྩ་བའི་གི་ཁོ་རང་ཚོ་སློབ་སྦྱོང་བྱེད་སྟངས་དེ་ཚོ་ཚང་མ་མི་ཕྱི་རྒྱལ་མཉམ་དུ་སློབ་སྦྱོང་བྱེད་དགོས་རེད། ཨ་ནི་ཅིག་དེའི་ཞོར་ལ་ད་གཟའ་སྤེན་པ་ཉི་མ་བོད་ཡིག་དང་བོད་སྐད་ཀྱི་ཐོག་ལ་ཏོག་ཙམ་དོ་སྣང་བྱེད་ཀྱི་ཡོད་རེད། ཨ་ནི་ཅིག་ཁྱིམ་ཚང་དེ་འདྲའི་དཔེར་ན་ང་གཉིས་ལྟ་ན་ཧ་གོ་གི་རེད། ད་ཁྱིམ་ཚང་ཁ་ཤས་ཀྱི་སྤུ་གུ་དེ་ཚོ་གིས་བོད་སྐད་ཁྲག་ཁྲག་རྒྱབ་ཐུབ་མཁན། ཁ་ཤས་ཀྱིས་ཨ་ནི་བོད་སྐད་མ་ཤེས་མཁན་དེ་འདྲའི་ཁྱད་པར་ཅིག་ད་ཡོང་གི་འདུག་བ། ཡིན་དུས་ཁྱོད་ཀྱིས་དེའི་རྒྱུ་མཚན་དེ་ཁ་ཤས་ཀྱིས་བོད་སྐད་ཤེས་ཆོག་ཁ་ཤས་ཀྱིས་མ་ཤེས་རྒྱུ་མཚན་དེ་ག་རེ་གསུངས་འདུག་དེའི་རྒྱུ་མཚན་དེ་ཏན་ཏན་ད་ག་རེ་ཟེར་དགོས་རེད་ཟེར་ན། སྤྱིར་བཏང་སུད་སི་ནང་ལོགས་ཡིན་ན་ཨ་ནི་བོད་པ་ད་དང་པོ་བཙན་བྱོལ་སླེབས་ནས་ད་སུད་སི་ནང་ལོགས་ཡིན་ན་ཕལ་ཆེར་ལོ་30་སོ་གྲངས་40་ཟིན་མ་ཟིན་དེ་འདྲའི་འགྲོ་གི་འདུག་དེའི་ནང་ལོགས་དེའི་པ་ཨ་མ་དེ་གི་དེ་སུད་སི་ནང་ལ་འཚར་ལོངས་བྱུང་རྒྱུ་ཅིག་མ་ཡིན་པ། ཁ་ཤས་བོད་ནས་སླེབས་རྒྱུ། ཁ་ཤས་རྒྱ་གར་ནས་སླེབས་རྒྱུ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་དང་ནི་དེ་ང་ཚོ་དཀའ་ངལ་ཡོད་པ་དང་། ང་ཚོ་མི་རིགས་དེ་ལ་ཡང་རིག་གཞུང་ཕྱུག་པོ་ཅིག་ཡོད་པ་དེ་མང་ཆེ་བ་ཕ་ཨ་མ་ཚོ་ཧ་གོ་བ་རེད། ཡིན་ན་ཡང་དེ་ལ་སྣང་མེད་བྱས་ནས་ད་ལུང་པ་དེ་གི་རང་ལ་བསྡད་བསྡད་དུས་ང་ཚོ་མུ་མཐུད་ནས་ད་དེ་ལ་ཡང་བསྡད་དགོས་ཅིག་རེད། ང་ཚོ་བོད་ཡིག་སྦྱོང་ན་ཅིག་དེ་ལ་ཁེ་བཟང་ཐོབ་ས་ཅིག་མེད་ཡག་བསམ་ནས་ཅིག་ཁེ་བཟང་རྐྱང་རྐྱང་ལ་བསམ་བློ་བཏང་ནས་ང་ཚོ་མི་རིགས་ཀྱི་ཟེར་དགོས་རེད། ད་རིག་གཞུང་ཕྱུག་པོ་དེ་ལ་བསམ་བློ་ཡེ་མ་བཏང་བའི་དབང་གིས་འདྲ་ཟིག་རེད། དེ་ཡིན་དུས་སྤུ་གུ་ཉིན་དཀར་སློབ་གྲྭ་འགྲོ་ན་ཕྱི་རྒྱལ་གྱི་ད་སློབ་མ་དང་དེ་འདྲའི་མཉམ་དུ་ཕྱི་རྒྱལ་གྱི་སྐད་ཡིག་སྦྱོང་དགོས་རེད། ཡིན་ན་ཡང་དགོང་དག་ཚུར་སླེབས་ཚར་དུས་ལ་ཨ་ནི་ཕ་མ་གཞན་པ་གིས་ག་རེ་བྱེད་ཀྱི་འདུག་བོད་པའི་སོ་སོ་གི་བོད་མི་རིགས་ཀྱི་རིག་གཞུང་ཡོད་རྒྱུ་དེ་ལ་ཡ་ཅིག་དོ་སྣང་དེ་འདྲ་སྐྱེས་ནས་སྐད་ཆ་བཤད། དེ་བོད་སྐད་གཙང་མ་ཐོག་ནས་སྐད་ཆ་བཤད་པ་ཡིན་ན་སྤུ་གུ་ཏན་ཏན་སྤུ་གུ་ཀླད་པ་ཟེར་ཡ་དེ་ད་ལྟ་གཞི་ནས་ཅིག་མ་སོང་ན་གསར་བ་འགོ་བཙུགས་ནས་བསམ་པ་ལ་དེ་བག་ཆགས་ཅིག་བཞག་ནས། དེ་ནས་ཀྱི་བོད་སྐད་དང་དེ་ཚོ་ཤེས་ཐུབ་པའི་གི་ད་གོ་སྐབས་དེ་མ་སོང་ན་མང་ཡོད་རེད། དེ་ཕ་མ་ཚོ་ཏན་ཏན་གཟབ་དགོས་རེད་བསམ་གི་འདུག་ལགས་རེད་ལགས་རེད། ད་ནང་ལོགས་ཁྱིམ་ཚང་ནང་ལོགས་ལ་ཡ་བོད་སྐད་རྒྱབ་པ་ཡིན་ན་སྤུ་གུ་རང་ཤུགས་ཀྱིས་ཡར་སྐྱེས་ཡོང་དུས་བོད་སྐད་ཤེས་འགྲོ་ཡ་འདྲ་བོ་དེ་འདྲ་ཅིག་ཆགས་ལ་སོང་བ་ར། ད་རྩ་བའི་གི་ད་བོད་ནང་ལོགས་ཡིན་ན་ཆོག་གི། རྒྱ་གར་ནང་ལོགས་ཡིན་ན་ཆོག་གི། ཨ་ནི་ང་ཚོ་སྤུ་གུ་དེ་ཚོ་སོ་སོའི་གི་ད་མ་འོངས་པའི་གི་སོན་རྩ་ཡིན་ཟེར་དགོས་ར། དེ་འདྲ་ཡིན་དུས་སྤུ་གུ་སློབ་སྦྱོང་སྤྲད་སྟངས་ལ་དགེ་རྒན་དེ་ཚོའི་ངོས་ནས་ཡང་ཅིག་སྤུ་གུ་སློབ་སྦྱོང་སྤྲད་སྟངས་ཐོག་ནས་རྣམ་པ་འདྲ་མི་འདྲ་གི་ཐོག་ནས་ད་སྤུ་གུ་ལ་ཉེན་བརྡ་ཤུགས་ཆེན་པོ་གཏོང་ཡ། ཡང་ཅིག་དབང་པོ་སྐྱོན་ཅན་འགྲོ་ཡ་དེ་འདྲའི་གི་ཡང་གནས་ཚུལ་མེད་པ་མ་རེད། དེ་འདྲ་ཡིན་དུས་གང་ལས་དེ་ལ་བརྟེན་ནས་ཡང་སྤུ་གུ་དེ་ཚོས་གི་ད་དགེ་རྒན་ལ་དཔེ་དེ་ཞེན་ནས་དེ་འདྲ་ཅིག་ཏུ་སློབ་གྲྭ་ལ་འགྲོ་སྙིང་གི་ཅིག་འདོད་པ་མ་སླེབས་ཡ། ཨ་ནི་ཕ་མ་དེ་ཚོའི་ངོས་ནས་ད་ཅིག་སྤུ་གུ་ལ་ཡ་ཅིག་བརྩེ་བ་དེ་དེ་འདྲ་ཡོད་དུས་ཡང་སློབ་གྲྭ་ལ་གཏོང་མ་ཐུབ་ཡ་གི་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་དེའི་ཐོག་ལ་ཁྱོད་རང་བསམ་ཚུལ་ག་རེ་སླེབས་འདུག་ད་དེའི་སྐོར་ལ་ཡ་100%ཙམ་ཨ་ནི་ཁྱེད་རང་བཤད་པ་ནང་བཞིན་རེད། དཔེར་ན་བོད་ནང་ལ་ཡིན་ན་རེད། བཙན་བྱོལ་ནང་ལ་ཡིན་ན་རེད། ཅིག་ཕ་ཨ་མ་ཚོས་ཅིག་སྤུ་གུ་ལ་བརྩེ་བ་ཆེ་དྲགས་པའི་དབང་གིས་ཅིག་དགེ་རྒན་དེ་ཚོ་ཉེས་རྡུང་ཚ་བོ་གཏོང་དེ་འདྲའི་གཏོང་བསྡད་པ་ཡིན་ན་ཅིག་སེམས་པས་མ་བཟོད་པ་བྱས་ནས། ད་སྤུ་གུ་སློབ་གྲྭ་སོང་ན་དེ་ནས་དགེ་རྒན་ཉེས་རྡུང་རག་རེད། སྤུ་གུ་ཁ་ཉན་གི་མི་འདུག་བསམ་ཡ་ཅིག་ཡོད་རེད་བ། དེ་100%ཐམ་པ་མང་ཡོང་གི་འདུག་ར། ཡང་ན་དགེ་རྒན་དེ་གི་ད་སྤུ་གུ་དེ་གི་ཅིག་མ་འོངས་པའི་རྒྱབ་ལྗོངས་བསམ་བློ་ཞེ་པོ་སྤུ་གུ་ཆུང་ཆུང་ཅིག་ད་ངས་མ་འོངས་པའི་མི་རིགས་ཅིག་གི་སོན་རྩ་བྱས་ནས་ངས་ཞེ་པོ་བྱེད་ཐུབ་གི་རེད་བསམ་ཡ་གི་སྤུ་གུ་ཆུང་ཆུང་ཅིག་གི་བསམ་བློ་དེ་འདྲ་རྒྱ་རིང་པོ་ཅིག་འཁོར་ཐུབ་གི་མེད་པ་སོང་ཙང་། དེ་ལ་དཔག་པའི་དགེ་རྒན་དེ་སྤུ་གུ་ཅིག་མཚམས་མཚམས་ཉེས་རྡུང་འདྲ་པོ་དེ་ཚོ་ཅིག་གཏོང་བ་ཡིན་ན། ཅིག་དེ་ལ་ཡ་ཅིག་ཁོང་ཁྲོ་དྲག་པོ་ཟ། ཅིག་ངོ་དམར་ནག་རེ་སོ་སེར་ནག་འོང་། ཅིག་སྤུ་གུ་དེ་ཉེས་རྡུང་བཏང་ནས་ཞེ་པོ་སྡུག་ཅག་ཅིག་བྱེད་མ་བདེ་བ་འོང་གི། ཅིག་སྟབས་བདེ་བོ་ཟིག་ངོ་ནས་འགྲེལ་བཤད་ཡག་པོ་ཅིག་བརྒྱབ་ནས་སྤུ་གུ་ལ། སྤུ་གུ་དེ་མི་ཚེ་གཞི་ནས་མ་སོང་ན་ཁང་བ་དུ་མ་སོང་ན་ཁང་བ་མིས་བཙུགས་ནས་ད་ཡར་ཁྱེར་ཡོང་གི་ཡོད་དུས། ཨ་ནི་སྤུ་གུ་ད་ཁྱེད་ནི་ཅི་སེམས་ཅི་འདོད་བྱེད་བཞག་ན་སྤུ་གུ་ད་ག་རེ་བྱེད་ན་ཁྱོད་རང་བཞག་བཞག་དགོས་ན་ཡང་སྤུ་གུ་དེ་དེ་ཚིག་ག་རེ་ཟེར་ཉེས་རྡུང་ཁྱེད་ནི་མ་བཏང་ད་རྫིག་རྫིག་ཁྱེད་ནི་མ་བྱེད་ནས་སྤུ་གུ་བཞག་བཞག་ན་ད་ཧམ་ཆ་མྱོང་གོ་མ་རེད་བ། ཡིན་ན་ཡང་ད་དེ་ལ་ཡ་ཅིག་ཉེས་རྡུང་གཏོང་ན་ཞེ་པོ་དེ་འདྲའི་ཁོང་ཁྲོ་དྲག་པོ་ཟ། མཚམས་མཚམས་ཨ་ནི་ཅིག་དགེ་རྒན་ག་ནས་ཡིན་ན་རེད། ཅིག་ཉེས་རྡུང་གཏོང་དུས་ཙམ་པ་ལ་ཞེ་པོ་ཁོང་ཁྲོ་ཟ་བསྡད་པ། ད་ཁོང་ཁྲོ་དངོས་གནས་དྲག་པོ་ཟ་བའི་དབང་ཉེས་རྡུང་གཏོང་ན་སྤུ་གུ་སེམས་པ་དེ་མང་བ་ཕམ་གི་རེད། ད་ག་རེ་ཟེར་དགོས་རེད། ད་ཁོ་ཁོང་ཁྲོ་མང་བ་ཟ་གི་རེད། གཞན་ཡང་དེ་མང་བ་ཞེན་གི་རེད། དེ་འདྲ་ཅིག་སྟབས་བདེ་བོ་ཟིག་ངོ་ནས་དེ་ལ་ཡ་ཅིག་སློབ་གསོ་ད་ལྟའི་སྤྱི་ཚོགས་ཡིན་ན། ཅིག་སྤུ་གུ་དེ་སློབ་གསོ་རྒྱག་ཡ་ད་དེ་ལ་ཡ་ཁོ་སྤུ་གུ་དེ་དགའ་ཕྱོགས་ག་རེ་རེད་ཤག་གཙོ་བོ་སློབ་གྲྭ་སློབ་སྦྱོང་སྤྲད་དུས། དགའ་ཕྱོགས་ག་རེ་ཡིན་ཡང་དེའི་སྐོར་ལ་ཤུགས་ཆེན་པོ་དཔེ་སྤྲད་དགོས་འདུག་སྤུ་གུ་དེ་ག་ཁོ་རང་དཔེར་ན་ཅིག་རྟག་པར་རྩོམ་བྲི་ཡ་དགའ་བོ་ཡིན་ན་དགེ་རྒན་དེ་གིས་ཁོ་ལ་ཡ་ནམ་ཞག་རྒྱུན་དུ་རྩོམ་གི་ཕྱོགས་ལ་མང་བ་བསླབ་དགོས་ཡ་དང་། ཁོ་ལ་ཡ་དེ་མ་ཡིན་པའི་ཅིག་དེང་དུས་ཀྱི་ཅིག་འཕྲུལ་ཆས་དང་དེ་འདྲའི་གི་སྐོར་ལ་ཁོ་རང་དགའ་ཤོས་ཆེ་བ་ཡོད་ན་དགེ་རྒན་དེ་དེ་ལ་ཡ་ཁོ་མང་བསླབ་དགོས་ཡ། ད་དགེ་རྒན་དེ་གི་ཅིག་དགེ་རྒན་ཚོ་ཡིན་དུས་ཙམ་པ་ལ་སྤུ་གུ་དེ་གི་འཛིན་གྲྭ་གཅིག་གི་ནང་སྤུ་གུ་ག་ཚད་ཡོད་ན་དེ་ལ་ཡ་ཁོ་ཧ་ན་མ་སོང་ན་སྤུ་གུ་དེ་ལ་འདི་སྦྱོང་ན་ཤེས་གི་འདུག་ཁོ་དེ་ལ་དོ་སྣང་འདུག་བསམ་ཡ་དེ་རྒྱ་ཆེན་པོ་དཔེ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འཛིན་གྲྭ་གཅིག་ནང་སློབ་ཚན་ལྔ་ཡོད་ན་སྤུ་གུ་དེ་སློབ་ཚན་ལྔ་བོ་དོ་སྣང་མེད་ན། ཁོ་དོ་སྣང་མེད་མཁན་ཅིག་ཁྱོད་སྦྱོང་དགོས་རེད་ལབ་ན་དགེ་རྒན་ཉེས་རྡུང་གཏོང་བསྡད་ན་སྤུ་གུ་དེ་ལ་ཕན་གི་ཡོད་མ་རེད། ཁོ་དོ་སྣང་ཡོད་མཁན་ཅིག་ལ་ཨ་ནི་དགེ་རྒན་གྱིས་དེ་ལ་ཡ་རོགས་པ་བྱེད་གི་བྱེད་གི་རམ་འདེགས་བྱེད་གི་བྱེད་གི་ཨ་ནི་ཁོ་ལ་ཡ་རིམ་པས་རིམ་པས་འཚར་ལོངས་བྱུང་ཡ་དེ་ལ་ཁོ་རིགས་རྒྱུད་རྐང་འཛིན་གྱི་ཐོག་ལ་ཁོ་འཚར་ལོངས་བྱུང་ཐུབ་པའི་དཔེ་དེ་རེ་བ་ཙམ་མ་སོང་ན་ཆེན་པོ་འདུག་བསམ་ཡ་དེ་འདྲ་ཅིག་འདུག་དགའ་ཕྱོགས་གང་ཡོད་པ་དེའི་ཐོག་ལ་ཡ། ཁོ་རང་དགའ་ཕྱོགས་གང་ཡོད་པ་དེ་གང་ནི་དགེ་རྒན་གྱིས་རམ་འདེགས་བྱེད་པའི་དབང་ནས་བྱས་པ་ཡིན་ན་ཙམ་ཁོ་རང་དཔེར་ན་སློབ་ཚན་ལྔ་ཡོད་པ་ནི་སློབ་ཚན་ལྔ་བོ་ཡིན་གཅིག་མིན་གཅིག་ཁྱོས་ཤེས་དགོས་ཟེར་ན་ནི་སྤུ་གུ་དེ་ནང་སློབ་ཚན་ལྔ་ནང་གཉིས་མ་གཏོགས་ཁོ་དེ་ལ་ཡ་དོ་སྣང་དམ་ཙམ་མེད་པ་ཅིག་ཆགས་ཡོད་ན་ཁོ་དེ་ལ་སྦྱོང་ཡ་འདོད་པ་ཡོད་མ་རེད། ཁོ་དེ་མེད་དུས་ནི་དེ་ཉེས་རྡུང་གཏོང་དུས་ན་སྤུ་གུ་ཕན་གི་མ་རེད་སྤུ་གུ། དེ་འདྲ་སོང་ཙང་ཨ་ནི་དགེ་རྒན་གྱིས་ད་སློབ་ཚན་ལྔ་གི་ནང་ནས་ད་ཁོ་དགའ་ཤོས་ག་རེ་རེད་ཤག་ཁོ་དེ་ནང་ཤེས་ག་རེ་རེད་ཤག་བག་ཆགས་ཡག་ཤོས་ག་རེ་རེད་ཤག་དེ་ལྟ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་གི་འདུག་ཨ་ནི་ད་མཐའ་དོན་གཅིག་ལ་ཁྱེད་རང་གི་དེ་དེ་རིང་གི་འདི་ནང་དྲི་བ་དྲིས་ནས་ཨ་ནི་ཅིག་བོད་སྐད་གཙང་མའི་ལམ་ནས་དྲི་བ་དྲིས་ཡ་དེ་དཔེ་མི་དགའ་བོ་བྱུང་། ཨ་ནི་མཐའ་དོན་དེ་ལ་ཡ་ཅིག་བོད་ཟིག་ཡིན་ན་ཅིག་བོད་སྐད་གཙང་མ་སྨྲ་ཤེས་ཤིང་ཨ་ནི་བོད་མི་རིགས་ཀྱི་རིགས་སུ་གནས་པའི་ཨ་ནི་སྐད་ཡིག་རྒྱུན་འཛིན་ཐོག་ནས་འདི་ངས་ཉམས་པ་མེད་པའི་སྨོན་ལམ་འདེབས། བཀྲ་ཤིས་བདེ་ལེགས།